དབྱིན་ཇིའི་སྐད་དང་རིག་གནས་དང་རི་མོ་དང་དེ་ཚོ་ད་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད་ད། གཅིག་ལས་གཅིག་ཁོ་རང་གལ་ཆེ་བ་ཡོད་རེད། ཁོར་ཡུག་རེ་རེ་ནང་ལ་རི་མོ་གི་དཔེ་དངོས་གནས་དྲང་གནས་ལས་ཀ་ཡག་པོ་བྱེད་ཀྱི་རེད། ཁོར་ཡུག་གཞན་པ་ང་ཚོ་འདུས་སྡོད་གྲྭ་ཚང་ཕྱི་ལོགས་བརྒལ་ནས་ཁྱེད་ཚོ་མ་འོངས་པ་དངུལ་ཁང་འདྲ་པོ་དང་རྒྱ་གར་ལས་ཁུངས་འདྲ་པོ་དང་ཡར་མར་ཕྱིན་གནམ་གྲུ་དང་དེ་འདྲ་འགྲོ་བ་ཡིན་ན་ད་དབྱིན་ཇིའི་སྐད་ཡིག་དེ་ཚོ་ད་དངོས་གནས་བེད་སྤྱོད་ཡོད་རེད། ཨོ་ད་སྔོན་མ་ང་ཚོ་རྒན་ལགས་ཀྱིས་འཛིན་གྲྭ་ནང་ལ་ཡག་པོ་བསླབས་སོང་། ད་དངོས་གནས་ང་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་དྲན་དགོས་རེད་ད། ངས་དེ་ཚོ་དཀའ་ལས་བརྒྱབ་ནས་བསླབས་སོང་། དངོས་གནས་བེད་སྤྱོད་འདུག་ད་བསམ་བསམ་འདུག་ཏོག་ཙམ་ཁོ་མགོ་བཀྱགས་ནས་འགྲོ་ཆོག་གི་རེད། གནམ་ཐང་ཕྱིན་པ་ཡིན་ན་དེ་ག་པར་འགྲོ་དགོས་ཡོད་ཚང་མ་ཡི་གེ་བྲིས་ཤོག་ད། གསང་སྤྱོད་དེ་ག་ཡར་མར་འགྲོ་ས་ཆ་ཚང་དེ་ཡི་གེ་བྲིས་ཤོག་མི་མདའ་དང་ཡི་གེ་བྲིས་ཤོག་འདི་ཀློག་མ་ཤེས་ན་བོང་གུ་ཁྲིད་འདི་ལ་བལྟས་ནས་ཕྱི་པ་ཆགས་འགྲོ་བ། ཀློག་ཤེས་ན་ཨ་དེ་དབྱིན་ཇི་སྐད་དེ་རྒྱག་ཡོད་ན། གྲྭ་པ་ཚོ་དབྱིན་ཇི་སྐད་དེ་རྒྱག་ན་ཁོ་མི་ཚོ་གནམ་ཐང་དེ་ཚོ་ལས་ཁོ་མཐོང་འགྲོ་བ་ཆགས་འགྲོ་བ། ད་གནམ་གྲུ་ནང་འགྲོ་དུས་ཁོ་སར་སར་ལབ་རེད་ད། མི་ཆེན་པོ་རེད་བརྩི་གི་རེད་ད། སར་སར་ལབ་ར་བྱེད་ཀྱི་འདུག་ད་སྐད་མ་ཤེས་ན་ཏོག་ཙམ་ཞབས་ཞུ་དགོས་ད། ཡང་མར་འགྲོ་དགོས་རེད་ད། འདི་ལྟར་ཏོག་ཙམ་ཤེས་མཁན་ཞིག་རེད་མི་འདུག་ཁྲིད་ཀྱི་རེད་ད། འོན་ཏེ། དེ་ཚོ་ཁོར་ཡུག་རེ་རེ་ནང་ལ་དམིགས་བསལ་གྱི་ཁོ་རང་ལས་ཀ་བྱེད་ཀྱི་རེད། རེད་སོང་། དེ་ཡིན་ད་དེ་ཡིན་ད་ང་ཚོ་ད་བུ་ཕྲུག་རྒན་པ་ད་ང་ཚོ་མི་ཚང་གཅིག་གི་རྒྱུགས་སྤྲོད་རེད། མི་ཚང་གཅིག་གི་རྒྱུགས་སྤྲོད། ཁ་ལག་ནི་ང་ཚོ་རྒྱུད་པ་གྲྭ་ཚང་ངོས་ནས་ཅི་ལྟར་མི་བཏང་གི་འདུག་ཨ། ཀུ་ཤུ་ཁ་ལག་གཉིས་ཡིན་ན་ཡང་ཁོ་ཞལ་ལག་དེ་མཆོད་དགོས་རེད། དགེ་འདུན་ཡིན་ན་ཁ་ལག་དེ་ཟ་དགོས་རེད། ཕྱག་མཛོད་སྟོན་པ་ཚོས་ཀྱང་ཞལ་ལག་དེ་མཆོད་དགོས་རེད། ཁྱེད་རང་ཚོ་ཡིན་ན་ཞལ་ལག་དེ་མཆོད་དགོས་རེད། ཨུ་ཡོན་ཕེབས་ན་ཡང་གཅིག་པ་རེད། གྲྭ་ཆས་ནི་ང་ཚོ་མ་འོངས་པ་དེ་གཅིག་པ་རེད། ད་ཐོག་ཐོག་གི་མི་འདུག་ཚང་མ་ང་ཚོ་དཔེ་ལྟ་བཏང་སྙོམས་སུ་ལབ་ར་གཅིག་པ་བྱས་ནས་འགྲོ་གི་འདུག་ཨོ། བྱས་ཙང་། དེ་ཡིན་དུས་ང་ཚོ་གཅིག་གཅིག་ལ་ཕྲག་དོག་དེ་བྱེད་དགོས་མ་རེད། ཁོ་རང་གི་ལག་པ་བརྡབས་སོང་ཁྱོད་ཚོས་ལག་པ་སེམས་གཏིང་ནས་བརྡབ་དགོས་རེད། ཁོ་སློབ་སྦྱོང་ཡག་པོ་བྱེད་ཤེས་སོང་ལག་པ་སེམས་གཏིང་བརྡབ་རོགས། ད་ཁོ་ཙི་གུ་འདྲ་ཞིག་ཡང་ལ་བྱེད་སེམས་པ་ནང་ལོགས་ལ་ཕྲག་དོག་བྱེད་རོགས། མི་ལག་པ་དེ་ཚོ་ཕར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 ་བསྡད་ན་རྫུན་མ་ཆགས་རེད། ཧ་གོ་སོང་། སློབ་སྦྱོང་བརྒྱུད་རིམ་ནང་ལ་འགལ་རྐྱེན་ཆེ་ཤོས་གཉིས་ཡོད་རེད། གཉིས་དེ་ག་རེ། ལེ་ལོ་དང་ཕྲག་དོག་འདི་གཉིས་བྱེད་དགོས་མ་རེད། ཧ་གོ་སོང་། ཡ་ཡ་ནི་ང་ཚོ་ད་ག་ཡིན་ད་དེ་དུས་ཚོད་ཡོད་མ་རེད་ང་ཚོ། འགྲན་རིམ་ལྔ་པ་བསྟན་འཛིན་ཀུན་དགའ་ཀ། འགྲན་རིམ་40པ་པད་མ་ཚེ་རིང་། ཨང་གསུམ་པ་གཡས་རུ་དང་པོ། འགྲན་རིམ་དང་པོ། འགྲན་རིམ་ལྔ་པ་བསྟན་འཛིན་ཀུན་དགའ་ཀ། འགྲན་རིམ་40པ་པད་མ་ཚེ་རིང་། ཨང་གསུམ་པ་གཡས་རུ་དང་པོ། འགྲན་རིམ་99།